ས་གནས་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ག་རེ་ཞུ་ཡ་ཡིན་ལབ་ན། ད་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གི་བརྟན་བཞུགས་དེ་སྤྱི་ཟླ་8པའི་ཚེས་22ཉིན་ལ་ཧང་སང་ཡག་གི་གཟབ་ཞིང་རྒྱས་པ་བྱུང་བ་དེ་ལ་ཨ་ནི་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། ཨ་ནི་འདི་སྤྱི་བཏང་གི་དེ་ཨ་རི་དོན་གཅོད་ཀྱི་བར་ལ་ནི་དོན་གཅོད་དང་ཚང་མ་ལ་ཡ་ཐུགས་རྗེ་ཆེ་འདི་གཅིག་ཞུ་ཡ་ཡིན། ཨ་ནི་གཏམ་བཟང་གཅིག་ད་རིང་ང་ཚོ་འདི་གི་ཉི་མ་རང་ལ་བརྟན་བཞུགས་བསྐྱངས་པའི་ཉི་མ་རང་ལ་ཞོགས་ཀས་བརྟན་བཞུགས་བསྐྱངས། འདི་དགོང་དག་ང་ཚོ་ཆུ་ཚོད་3དང་ཕྱེད་ཀ་ལ་ཡ་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་ཡ་ཨ་ནི་ང་ཚོ་གི་ནོན་པོ་རོ་ཕིཊ་ཡོད་རེད་བ། དེ་འདི་གི་ཨ་ནི་ང་ཚོའི་ལོ་ཡར་གཅིག་ད་ལྟ་ང་ཚོ་ཨིན་ཌ་སི་ཊི་བོད་རིགས་སྤྱི་མཐུན་ཚོགས་པ་ལ་ད་ང་ཚོའི་ནོན་པོ་རོ་ཕིཊ་གི་ལོ་ཡར་ཡོད་རེད། ང་ཚོའི་ཁྲིམས་རྩོད་པ་ཅིག་ཡོད་རེད་འདུག་འདི་གཅིག་ཞུ་ཡ་ཡིན། ཨ་ནི་འདི་ཕེབས་ནས་ང་ཚོ་ད་འདི་ཡོད་རེད་བ། བའི་ལོ་འདི། བའི་ལོ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་བརྟན་བཞུགས་ཀྱི་ཉི་མ་རང་ལ་ཡ་འདིའི་དགོང་དག་ལ་ང་ཚོའི་སྤྱི་མཐུན་ཚོགས་པའི་ད་འདི་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་ཁྲིམས་དང་སྒྲིག་གཞི་གཉིས་དེ་འདིའི་ཉི་མ་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་ཀྱི་འདིའི་ཉི་མ་རང་ལ་ཡ་ཨ་ནི་ང་ཚོའི་ཁྲིམས་སྒྲིག་གཞི་འདི་གཏན་འབེབས་ཆགས་སོང་། འདི་གཅིག་ཞུ་ཡ་ཡིན་ཏེ། ང་ཚོ་སྤྱི་མཐུན་ཚོགས་པའི་བའི་ལོ་འདི་ད་ཁྲིམས་དང་སྒྲིག་གཞི་འདི་ཡོད་ན་ཨ་ནི་ག་རེ་མོ་ག་རེ་ཡིན་ན་ང་ཚོ་ད་རྩོད་པ་རྒྱབ། ཕེ་སི་བུག་ལའིབ་འགྲོ་འདྲ་མི་འདྲ་རྩ་བ་ཉིད་ནས་བྱེད་དགོས་མ་རེད། ད་ག་རེ་ཡིན་ན་ད་དེབ་རང་གི་ཁ་གྲག་ཡོང་གི་རེད་བ། འོ་འདི་གཅིག་ཞུ་ཡ། གང་ཡིན་ཟེར་ན་འདི་ནང་ལོགས་ལ་ཡ་ conflict of interest ད་ང་ཚོ་ད་ལྟ་འདི་འདྲ་འདྲ་བོ་ཅིག་འདུག་ཨ། ང་ཚོ་སོ་སོ་ངོ་ཤེས་པ་ལ་གཅིག་སྤྲད་ཡ་དང་གཅིག་བྱེད་ཡ་དང་ལས་ཀ་ཡིན་ནའི་ག་རེ་ཡིན་ནའི་བྱེད་ཡ་ཞིག་འདུག་ཨ། འདི་རི་ཇི་ནལ་ལི་ཛིམ་མཉམ་དུ་དཔུང་སྒྲིག་ཡ་ད་འདི་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་མི་མང་ཚང་མ་ལ་ཐོབ་ཐང་གཅིག་པ་གཅིག་རྐྱང་ཁྲིམས་སྒྲིག་གཞི་འདི་གལ་ཆེ་ཤོས་ཅིག་རེད། འོ་འདི་གཅིག་ཞུ་ཡ་ཡིན། ད་འདི་གཙོ་བོ་འདི་ད་ང་ཚོ་སྐབས་18ཀྱི་རྒྱུན་ལས་ཆགས་པ་ནས་བྱས་ནས་ད་ལྟ་བར་དུ་འདི་ཁྲིམས་སྒྲིག་གཞི་འདི་སྒང་ལ་ཡང་ང་ཚོ་རབ་དང་རིམ་པ་ཚོགས་འདུ་དཔེ་མང་པོ་ཚོགས་རེད། ད་ག་ལེ་གང་ལྟར་མཐའ་མ་འདི་ད་ང་ཚོ་ཨ་ནི་སྐུ་འདས་ཀྱི་བརྟན་བཞུགས་ཀྱི་ཉི་མ་ལ་ཡ་འདི་གཏན་འབེབས་ཆགས་སོང་། འདི་གཙོ་བོ་འགན་འཁྱེར་མཁན་གཙོ་བོ་འདི་དང་པོ་ང་ཚོའི་རྒྱུན་ལས་སྐབས་18ཆགས་པ་འདི་གཙོ་བོ་འདི་དང་པོ་འདི་ཨ་ནི་ང་ཚོའི་རྒྱུན་ལས་དགོངས་པ་ཞུ་མཁན་སྙིང་རྗེ་རྡོ་ལ་སྨན་ལ་ཁོ་རང་རང་གི་འགན་འཁྱེར་འདི་ང་ཚོ་འདི་བཟོ་ཡ་ལ་བའི་ལོ་འདི་ད་ཁྲིམས་སྒྲིག་གཞི་འདི་ང་ཚོ་ག་བ་ག་ས་ནས་ཡ་ད་ག་རེ་ཡག་ག་འདུག་གཏན་འབེབས། མ་འོངས་པ་སྤྱི་མཐུན་ཚོགས་པ་འདི་ག་འདྲས་སྲུང་སྐྱོབ་ཡག་པོ་བྱེད་དང་མ་འོངས་པ་ད་གཅིག་དངུལ་མང་པོ་ཅིག་ཆགས་སོང་ན་འདྲ་མི་འདྲ་བྱེད་མ་ཐུབ་ཡ་ཆ་ཚང་ཅིག་ཡང་ཅིག་ཡོད་བ། ཚང་མ་འདི་ནང་ལོགས་ལ་ཡ་དང་པོ་ཤུགས་རྒྱག་ནས་དཀའ་ལས་རྒྱག་མཁན་དེ་ང་ཚོ་རྡོ་ལ་སྨན་ལགས་ཀྱི་ཟླ་བ་5་6ཅིག་ཁོ་རང་གིས་དཀའ་ལས་རྒྱག་ཡོད་རེད། ཁོ་རང་དགོངས་པ་ཞུས་ཚར་ནས་རྗེས་ལ་ཡ་དཀའ་ལས་རྒྱག་ཡོད་རེད། འདི་ལས་ཐུགས་རྗེ་ཅིག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདིའི་རྗེས་ལ་ཡང་ང་ཚོ་ང་རང་ཚོ་སྐབས་18ཀྱི་རྒྱུན་ལས་ཚོ་ནས་ཨ་ནི་ང་ཚོ་གི་ཨ་ནི་རྩིས་པ་བསམ་གཏན་ལགས་ལ་ང་ཚོ་གི་ད་ཡོད་ན་མེད་ན་རྩིས་པ་བསམ་གཏན་ལགས་ལ་ཡ་འགན་ཅིག་ཁུར་རོགས་བྱེད། ཐུགས་རྗེ་གཟིགས་ལབ་ནས་གང་ལྟར། ཚོགས་འདུ་རབ་དང་རིམ་པ་ཚོགས་ནས་ཨ་ནི་རྩིས་པ་བསམ་གཏན་ལགས་ཀྱིས་ད་ཕའི་ནལ་ལི་ང་ཚོ་ཁ་སང་ད་བརྟན་བཞུགས་ཉི་མ་ལ་ཡ་གཏན་འབེབས་ཆགས་སོང་། འདི་མ་ཡིན་པའི་ང་ཚོ་ལ་ཡ་འདི་ཡོད་རེད། ད་ང་ཚོ་སྤྱི་མཐུན་ཚོགས་པ་ལ་ཡ་ནོན་པོ་རོ་ཕིཊ་གི་ལོ་ཡར་ཡོད་རེད། ད་ང་ཚོ་ལ་ཡ་ཧྥི་རི་ལོ་ཡར་ཡོད་རེད། ག་རེ་ཡིན་ནའི་ང་ཚོ་སྐད་ཆ་དྲིས་ས་ཨ་ནི་ང་ཚོ་ཅིག་ཡོད་རེད་བ། ད་སློབ་སྟོན་ལེན་ས་ཚང་མ་ང་ཚོ་ལ་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ང་ཚོ་ལ་འདི་རང་དེ་ཚོགས་པའི་གི་ཨ་ནི་འདི་ཡོད་རེད། ཁྲིམས་རྩོད་པ་ཡོད། འདི་གཅིག་ཞུ་ཡ། འདི་རྩིས་པ་བསམ་གཏན་ལགས་ཁོ་རང་རང་གི་དཀའ་ལས་རྒྱག་ནས་འདི་བྱས་བཞག་རྒྱུ་རེད། འདི་གཏན་འབེབས་ཆགས་ཡ་དེ་ད་ང་ཚོ་ཚང་མ་གཅིག་རེད། ད་ང་ཚོ་ཚང་མ་ཤེས་ཆོལ་ཁ་ཆོས་ལུགས་རྩ་བ་ཉིད་ནས་བཙན་རྒྱག་མ་རེད། ཁྲིམས་ཨ་རི་གི་ཁྲིམས་སྒྲིག་གཞི་འདི་རང་ལ་ཨ་ནི་ལྟ་ནས་ང་ཚོ་འགྲོ་ཡ་ཡོད་རེད། འདི་ཞུ་ཡ་ཡིན། ཨ་ནི་འདི་བྱས་ནས་ད་མི་མང་ཚོ་ཐུགས་ལྷོད་ལྷོད་ཞུ་རོགས་གནང་། འདི་གཏམ་བཟང་འདི་རེད། ང་ཚོ་ལ་གཏམ་འདི་འགྲོ་མ་ཐུབ་ནས་ཨོ་སི་མང་པོ་ང་ཚོ་དཀའ་ལས་རྒྱག་རེད། ད་རབ་དང་རིམ་པ་རྩོད་པ་ཡི་བྱུང་ཡོད་རེད། འདྲ་མི་འདྲ་ཆ་ཚང་བྱུང་ཡོད་རེད། ཡིན་ནའི་མཐའ་མ་དེ་ལ་ཨ་ནི་ལེགས་གྲུབ་བྱུང་སོང་། ཨ་ནི་མི་མང་ཚོ་ལ་ད་ཐུགས་ལྷོད་ལྷོད་ཞུ་རོགས་གནང་། སྤྱི་མཐུན་ཚོགས་པ་དེ་ད་རྩིག་གདན་དེ། ང་ཚོ་ཚང་མ་འདི་ཀློག་དགོས་ཡ་དང་བའི་ལོ་ཁྲིམས་སྒྲིག་གཞི་འདི་ལྟ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། དེ་རིང་ང་རང་ཡིན་ནའི་འདི་ལ་ཁྱེར་ནས་སླེབས་བསྡད་ཡོད། ད་ལྟ་ད་ང་ཚོ་ཡ་བཏང་ད་འདི་བྱས་ཚར། ཁ་སང་སིག་ནེ་ཅར་བརྒྱབ་ཚང་མ་ཚར་ཚར་རེད། ད་འདི་མར་ད་ཨ་རིའི་གཞུང་གི་དེབ་སྐྱེལ་བྱས་ནས་མར་སླེབས་ཀྱི་རེད། ཨ་ནི་དེ་དུས་ཚང་མ་ལོ་སྤྱི་མཐུན་ཚོགས་པར་ད་ང་ཚོ་ད་ཡོད་མ་རེད། དེ་སྐབས་19 17ལ་བྱུང་མ་ཨ་ནི་སོ་སོ་བའི་ལོ་འདི་གནང་རོགས་གནང་། ཨ་ནི་འདི་ཚང་མ་ལ་ཁྲིམས་སྒྲིག་གཞི་འདི་རེ་རེ་བྱས་ནས་ཧ་གོ་ན་ཨ་ནི་ང་ཚོ་ཚང་མ་ཨ་ནི་སྤྱི་ཁང་འདི་ལྷ་ཏག་ཏག་དང་ཡག་པོ་མ་འོངས་པ་སུ་གི་ནོར་འཁྲུལ་བྱེད་ཀྱི་ཡོད་ནས་སུ་གི་མ་བིན་འཁྲབ་ཀྱི་ཡོད་ནས་སུ་གི་ཀ་རབ་ཤན་བྱེད་ཀྱི་ཡོད་ནས་ག་རེ་ཡོད་ནས་ཆ་ཚང་འདི་ཨ་ནི་འདི་ཏག་ཏག་བཟོ་ཆོག་གི་རེད། ཨོ་འདི་གཅིག་ཞུ་ཡ་ཡིན། ད་ལྟ་བར་དུ་འདི་མེད་པའི་རྐྱེན་གྱིས་ཨ་ནི་བོས་བོས་ད་དོན་ཨ་ནི་ནང་ཁུལ་སྤང་ཁུལ་ཚང་མ་ཡར་ཁྲིད་དགོས་འདུག་ཨ། ད་འདི་ཁྲིད་ཡ་ཡོད་མ་རེད། ད་ང་ཚོར་རྩོད་པ་རྒྱག་ཡ་རའིཊ་ཡོད་རེད། ཡིན་ནས་ག་རེ་ཞུ་ཡ་ཡིན་ལབ་ན་མི་མང་ཚོ་ལ། ཡིན་ནས་རེ་ཇི་སི་ཊ੍ރེ་ཤན་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། བོད་རིགས་སྤྱི་མཐུན་ཚོགས་པ་ད་ལྟ་སྒོར་མོ་25མ་ཞིག་མ་རེད། ལོ་2ཉིན་ག་ལ་རེ་ཇི་སི་ཊ੍ރེ་ཤན་སྒོར་མོ་25དེ་སྤྲད། སྤྱི་ཁང་གི་རེ་ཇི་སི་ཊ੍ރེ་ཤན་གྱིས། ཨ་ནི་གལ་སྲིད་ང་ཚོའི་རྒྱུན་ལས་ཀྱི་འགྲིག་གི་མི་འདུག་ན་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་འགྲིག་གི་མི་འདུག་ལབ་ནས་ཚོགས་འདུ་ཚོགས་ཡ་དང་ཡ་ཚོགས་འདུ་སྐོང་ཡ་དང་ཚང་མ་ང་ཚོ་མི་མང་ལ་ཡ་ཨ་ནི་རའིཊ་ ཐོབ་ཐང་དེ་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཡིན་གཅིག་མིན་གཅིག་རེ་ཇི་སི་ཊ੍ރེ་ཤན་གནང་རོགས་གནང་། ཨ་ནི་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་ཀྱི་སྐུ་མདུན་ཞོགས་ཀས་བརྟན་བཞུགས་རྒྱག་ཨ་ནི་དགོང་དག་བའི་ལོ་དེ་ཧྲ་ཏག་ཏག་འགྲོ་ཐུབ་སོང་། ད་བའི་ལོ་ནང་ལོགས་དཀའ་ལས་རྒྱག་མཁན་དེ་ད་གཙོ་བོ་དེ་རྡོ་ལ་མེ་ལ། ང་ཚོ་གི་སྔོན་མ་སེ་ཀེ་ཊ་རི་རེད། ད་ཁོ་རང་སྙིང་རྗེ་ནང་གི་དོན་པར་སོ་ནལ་ནང་གི་དོན་དག་ལ་དགོངས་པ་ཞུ་དགོས་ཐུག་རེད། འདི་མ་ཡིན་པའི་ཧྲ་ཏག་ཏག་བཟོ་མཁན་ཉིན་མཚན་དགུ་ཤུ་ལོ་ནས་དཀའ་ལས་རྒྱག་བསྡད་མཁན་འདི་ང་ཚོའི་གི་ཨེ་ཀའུན་ཊེན་ཊི་རྩིས་པ་བསམ་གཏན་ལགས་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ཚོ་བྱེད་རེ་འདི་བྱེད་གི་མ་རེད། ད་ང་ཚོ་པག་པག་པོག་པོག་ལབ་མ་རེད། ད་ཁ་བདེ་པོ་འདུག་ཨ་ནི་ཁྱོད་ཤེས་ཀྱི་མི་འདུག་ཨ་ནི་བཟང་སྤྱོད་མི་འདུག་ལབ་མ་རེད། ད་འདི་གི་ཁ་གྲག་ཡིན་དགོས་རེད། འདི་མ་ཡིན་པའི་ང་ཚོའི་གི་ད་ལྟ་སྐབས་སུ་བབས་པའི་གི་ཨ་ནི་དྲུང་ཆེ་རྒན་བཀྲ་ཤིས་ཚེ་རིང་ལགས་ལ་ཚོགས་འདུ་རབ་དང་རིམ་པ་ཚོགས་འདུ་ཡོང་མ་ཡོང་ཡང་ང་ཚོ་ཚོགས་ཆུང་བཙུགས་རུ་ཚོགས་ཆུང་ཡོད། ད་རིང་ཡོད་སང་ཉིན་ཡང་བསྐྱར་ཚོགས་འདུ་བཟོས་ཡང་ཁོང་ཚོ་ཡོང་ཐུབ་ཀྱི་མེད། འདི་འདྲ་མང་པོ་བྱུང་རེད། འདི་རོག་ནང་ལོགས་ལ་ཡ་ཨིན་འདྲ་ཨིན་འདྲ་ཨིན་འདྲ་ཕྱིན་ནས་འགྲོ་ར། ཡིན་ནའི་ཕའི་ནལ་ལི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཐུགས་རྗེ་བྱིན་རླབས་ཀྱི་བརྟན་བཞུགས་ཀྱི་ཉི་མ་ལ་ང་ཚོ་ལ་ཨ་ནི་ཁྲིམས་སྒྲིག་གཞི་འདི་གཏན་འབེབས་ཆགས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཨ་ནི་མི་མང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་ཚོ་གིས་ང་ལ་ཡ་གོ་སྐབས་སྐབས་18ཀྱི་གོ་སྐབས་གནང་པ་ནང་བཞིན་གྱི་སོ་སོ་གི་ཧྲ་ཏག་ཏག་ལས་ཀ་བྱེད་ཡོད། ངོ་རྒོལ་དཔེ་ལས་བྱེད་མེད། ག་རེ་ཡིན་ནས་དྲང་པོ་དྲང་བཞག་དང་ག་རེ་ཁ་ཐུག་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་བཀའ་དགོངས་གཞིར་བཟུང་དང་བཙན་བྱོལ་གཞུང་གི་སྒྲིག་འཛུགས་ནང་བཞིན་ཨ་ནི་ཉི་མ་དང་པོ་ནས་མནའ་སྐྱེལ་དམ་བཅའ་བཞག་པའི་ནང་བཞིན་ཉི་མ་སང་ཉིན་གནངས་ཉིན་ཀ་མཐའ་མ་དེ་ལས་ང་མནའ་སྐྱེལ་དམ་བཅའ་སྤོབས་པ་བྱས་ནས་ཨ་ནི་མ་དེ་འདྲས་འགྲོ་ཡིན། འདི་མ་ཡིན་པའི་ང་རང་ལ་ཡ་དེ་རིང་སོ་སོ་ད་ང་སྡུག་ཅག་ད་ཡིན། ང་གང་པོ་བཤད་ང་སྐད་ཆ་ཡག་པོ་བཤད་ཤེས་མེད། འདི་ང་རང་ཡིན་100%། ཡིན་ནས་ང་ད་རིང་རྒྱལ་བ་རིན་པོ་ཆེ་ཁོང་གི་ཁ་སང་མཇལ་ཁ་ཟ་ཁང་ལ་ཡང་མཇལ་ཁ་རག་དུས་ནི་ང་རང་ཡི་བསོད་ནམས་ཆེན་པོ་ཡིན་བསམ། ང་ནི་འདི་མེད། ངས་ཀྱི་སྐུ་མདུན་ཁོང་ལ་སྨོན་ལམ་འདི་ག་རང་རྒྱབ་ཡིན། རྒྱལ་བ་རིན་པོ་ཆེ་ཁོང་ངས་ལོ་གཉིས་དེ་ང་ལྷག་བསམ་རྣམ་དག་ག་རེ་ཁ་ཐུག་དྲང་པོ་དྲང་བཞག་ཕྱི་གསལ་ནང་གསལ་ཕྱིན་ཡིན་ལ་སྨོན་ལམ་རྒྱག་ཡིན། རྒྱལ་བ་རིན་པོ་ཆེ་འདི་བཞིན་ཕྱག་འདི་མགོ་ལ་ཡང་འདི་བཞག་པ་དང་སྐུ་མདུན་ཁོང་གིས་ག་རེ་གསུངས་སོང་ལབ་ན། རྗེས་མ་ང་ཚོ་མགྱོགས་པོ་ཐུག་གི་རེད་གསུངས་སོང་། འདི་རང་རང་གིས་ང་འདོད་པ་ཁ་སང་ང་ནི་སང་ཉིན་ཤི་ན་འགྱོད་པ་མེད་ད་ཤི་ན་རང་ཤི་ནས་འགྲོ་ཡ་ཡིན། འོ་འདི་གཅིག་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ད་ལྟ་ཡིན་ནའི་སྐབས་19གི་རྒྱུན་ལས་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁོང་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་པ། འོ་འདི་སྨོན་ལམ་རྒྱག་ཡ་ཡིན། སོ་སོ་ངོས་ནས་ག་རེ་རོགས་པ་བྱེད་ཐུབ་ཐུབ་འདི་སྐད་བཏང་རོགས་པ་བྱེད་རོགས་བྱེད་ད་བྱེད་ན་ནི་100%སྤྱི་ཁང་འདི་ད་འདི་སྤྱི་ཁང་འདི་ལ་རླུང་ལངས་ན་ས་དང་རྡོ་ལ་རླུང་ལངས་ནས་ཆོ་ཡོད་མ་རེད། ད་སྤྱི་ཁང་འདི་ང་རང་ཚོ་རང་གི་རེད། རྒྱུན་ལས་ཁ་ཤས་ཅིག་ལ་ལྟ་ནས་འདི་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་སོ་སོའི་ངོས་ནས་དང་བླངས་ག་ཚོད་ཡིན་ནས་འགྲོ་རྐྱང་ཡིན་ཤོག་ལབ་ན་དུས་ཚོད་ཁོམ་ན་ལགས་སོ་ལབ་ཡ་ཡིན། ཡིན་གཅིག་མིན་གཅིག་རྒྱུན་ལས་བྱེད་ཀྱི་མ་རེད། རྒྱུན་ལས་མཁན་མ་སོང་། ཡིན་ནའི་འོས་ཤོག་བླུག་མཁན་ཚང་མ་ལ་ཐུགས་རྗེ་ཆེ། འོས་ཤོག་509རག་སོང་། ཐུགས་རྗེ་ཆེ། དེའི་སྤོབས་པ་གདེང་ཚོད་སོ་སོ་སྒེར་གཅིག་ཡར་ལངས་ནས་གུ་རུབ་འགྲིག་མེད་ད། ཆག་ཆག་ཆག་ལ་འགྲིག་མེད། སོ་སོ་སྒེར་གཅིག་ཡར་ལངས་ནས་ལངས་རྒྱུ་ཡིན། འདི་ལ་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་རོ། ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། སྙིང་རྗེ་མེ་རི་ཀོ་རེན་གྱི་ཨ་ནི་རྒན་ཤོས་འོས་ཤོག་མི་900མ་ཞིག་བླུག་མཁན་ཡོད་མ་རེད་ནི་509རག་ན། I'm proud myself, I stand myself and I'm very very happy and ཐུགས་རྗེ་ཆེ། ཨ་ནི་ཡིན་ནས་ང་རྒྱུན་ལས་མ་ཁེལ་ནས་ཨ་ནི་ད་ལྟ་ཁོ་རང་ཚོ་རྒྱུན་ལས་སྐབས་19སྒང་ལ་ཡ་ཨོ་རོགས་པ་བྱེད་ད་གཅིག་བྱེད་ད་གཉིས་བྱེད་ད་ལབ་ན་100%སྤྱི་ཁང་འདི་ང་ཚོ་ཚང་མ་རེད། ཨ་ནི་འགྲོ་ཡ་ཡིན་ལབ་ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་མཇལ་ཡོང་།